འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་རོ། ད་ལྟ་ག་ལེར་ད་ཆབ་སྲིད་སྐོར་ད་ངས་སྐད་ཆ་འདྲ་བོ་ཅིག་མང་པོ་འདྲ་བོ་ཅིག་ཆགས་ཡོད་རེད། ད་དྲང་པོ་ཤོད་རོ། ཨ་ནི་མང་པོ་ཅིག་གིས་ད་སེམས་པ་སྐྱོ་མཁན་འདྲ་བོ་ཡོད་སྲིད་ཀྱི་རོ། དྲང་པོ་ཤོད་རོ། ཨ་ནི་ག་རེ་བྱས་ན་ད་ང་རང་གི་ཁ་ལོར་ད་ཚོར་བ་དེ་ངས་བཤད་རོ། ཨ་ནི་ངའི་ཚོར་བ་བཤད་དུས་རོ། དགའ་མཁན་ཡོང་གི་རེད། མ་དགའ་མཁན་ཡོང་གི་རེད་རོ། ང་རང་འགྲོ་ན་ད་སྙིང་རྗེ་མ་དགའ་མཁན་ལས་ར་མ་དགའ་མཁན་ལ་ན་ད་འདྲ་འགྲོ་ད་ཡོད་མ་རེད། དྲང་པོ་ཤོད་རོ། ང་ཚོ་སྤྱི་ཚོགས་ནང་མི་ཚང་མ་གཅིག་ལ་གཅིག་གི་ཡག་ག་ཉམ་ཆུང་བ་རྐྱང་རྐྱང་རེད། ད་ཉམ་ཆུང་ཆུང་རྐྱང་རྐྱང་རེད་བ། འོ་དེ་གི་ད་གལ་སྲིད་ཁྱོད་རང་ཚོ་སེམས་ནང་ད་ན་ཚ་འགྲོ་ཡོང་། ཨ་ནི་ངས་སྐད་ཆ་བཤད་དུས་རོ། དངོས་གནས་ཁོ་རང་སེམས་ལ་ན་ཟུག་རོ་བཏང་ན། སྙིང་ཐག་པ་ནས་དགོངས་དག་ལབ་ཡ་རོ། ཡིན་ན་ཡང་ངེད་ཀྱིས་དེ་རྐང་བཙུགས་ནས་བྱས་རེད་ལབ་ན་རོ། རྐང་བཙུགས་ནས་བྱས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་རོ། ཨ་ནི་ང་ཚོ་དུས་རྒྱུན་དུ་ད་ནང་པ་སངས་རྒྱས་ཆོས་ཅིག་བྱེད་མཁན་ཅིག་ཡིན་དུས་རོ། ཨ་ནི་སངས་རྒྱས་ཀྱིས་གསུངས་ཡོད་རོ། རོ། ངེད་ཀྱི་བེད་ཁོ་ར་བཀའ་ཆོས་འདི་ཚོ་ལ་ཁྱོད་རང་ཚོ་གིས་མིག་བཙུམ་ནས་ཡིད་ཆེས་མ་བྱེད་རོ། དཔྱད་པ་བྱེད་རོ། ཨ་ནི་དཔྱད་ཞིབ་བྱེད་རོ། ཨ་ནི་གལ་སྲིད་ཁྱོད་རང་ཚོ་གིས་དཔྱད་ཞིབ་བྱས་བྱས་ཡག་པོ་མཐོང་བ་རེད་བྱས་ན། ཨ་ནི་ཁྱོད་རང་ཚོ་ཉམས་ལེན་གནང་རོགས་བྱེད་ལབ་བྱས་ཁོང་གིས་གསུངས་ཡོད་ར། མ་རེད། ད་འདི་ལ་ཁག་གཉིས་ལས་རེད། གཅིག་གིས་ད་བེད་ཁོ་ར་རྨོངས་དད་ཀྱི་ཉམས་ལེན་བྱེད་མཁན་འདྲ་ཡོད་རེད། གཅིག་གིས་དཔྱད་ཞིབ་བྱེད་ཀྱི་རོ། ཨ་ནི་དེང་སང་དུས་ཚོད་ག་འདྲ་འདྲ་ཆགས་བསྡད་ཡོད་ལབ་ན་རོ། དཔྱད་ཞིབ་བྱེད་མཁན་དེ་ལ་བེད་ཁོ་ར་མི་ནག་པོ་བཟོས་ལ་སོགས་པ། མིང་ཚ་བོ་བཟོས་ལ་སོགས་པ་རོ། དེ་འདྲ་བྱེད་པ་རེད་བྱས་ན་ནོར་གོ་རེད་དྲན་གྱི་འདུག་རོ། ཨ་ནི་སངས་རྒྱས་ཀྱི་ཆོས་དང་བེད་ཁོ་ར་ལྡོག་ཕྱོགས་ལ་འགྲོ་གོ་རེད་དྲན་གྱི་འདུག་ཁྱོད་རང་ཚོ་མིང་ཙམ་རོ། ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཅིག་ཡོད། འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཅིག་མ་གཏོགས་ར། དེ་མིན་ཁ་ལོར་ད་མངོན་སུམ་གྱི་དེ་འདྲས་ཆགས་གོ་རེད་དྲན་གྱི་མི་འདུག་ནང་པ་སངས་རྒྱས་ཆོས་བྱེད་མཁན་རོ། ཨ་ནི་འདི་འདྲ་ཚེ་བར་ད་ང་ཚོ་ད་ལྟ་ཆོས་གཞན་པ་འདི་མིང་མ་འབོད་བྱེད་རོ། ཆོས་ལུགས་གཞན་པ་འདི་དོ། ཁོང་ཚོ་གི་ལབ་ཡོད་དོ། ང་རང་ཚོ་ཆོས་རང་ཡང་དག་པ་རེད་རོ། དེ་མིན་ཆོས་གཞན་པ་འདི་ཚོ་ཨ་ནི་ཆོས་ཡོད་མ་རེད། རྩ་ཆེན་པོ་མ་རེད། གལ་སྐུ་ཅིག་མ་རེད། ང་ཚོ་ཆོས་འགྲམ་ལ་ཨེ་འདྲ་འདྲ་ཆགས་གོ་རེད་དྲན་གྱི་འདུག་ད་ཁྱོད་རང་ཚོ་ཁ་ནས་མ་ལབ་བྱེད་ར། ཡིན་ན་ཡང་བྱེད་དེ་ད་ག་ར་བྱེད་གོ་རེད་དྲན་གྱི་འདུག་ར། འོན་ཏེ་གི་ཚང་མ་དྲན་པ་བརྗེད་འགྲོ་གི་འདུག་ར། ཨ་ནི་སངས་རྒྱས་ཀྱི་ཆོས་དེ་བྱེད་ལས་སླ་པོ་ཡོད་མ། ནང་པ་སངས་རྒྱས་ཆོས་ཁ་ཙམ་མེད་པར་ར། མངོན་སུམ་གྱི་ལག་བསྟར་བྱེད་མཁན་ད་དཔེ་དཀོན་པོ་འདྲ་ཅིག་ཆགས་བསྡད་ཡོད་ར། འོན་ཏེ་གི་ར། ང་རང་འགྲོ་ན་དུས་རྒྱུན་དུ་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། དཔྱད་ཞིབ་བྱེད། ཡིན་གཅིག་མིན་གཅིག་མི་མང་པོ་གིས་འདི་ལ་ཡོད་དུ་འདི་ལ་ཡིད་ཆེས་དགོས་ཁྱབ་ཀྱི་མ་རེད་བ། མ་རེད། གཙོ་བོ་དེ་ད་འདི་རོ། ཀུན་སློང་རོ། མ་རེད། ཀུན་སློང་ཡག་པོ་ཅིག་འཁྱེར། ཀུན་སློང་ངན་པ་ཅིག་འཁྱེར་བྱས་ན་འདི་འདྲ་བྱེད་ཀྱི་ན་ཡང་སྐད་ཆ་ཁ་ཁ་རེད་རོ། ང་རང་འགྲོ་ན་ཀུན་སློང་གཙང་མ་འཁྱེར་གྱི་འོང་དེ། ང་རང་འགྲོ་ན་ལས་ཀ་ག་རེ་བྱེད་ན་རོ། བརྙན་ཐུང་ག་རེ་བཟོས་ན་རོ། སྙིང་སྐྱིད་པོ་ཤོར་གྱི་འདུག་ངོ་མ་དུས་ཚོད་གཅིག་ལ་ཡང་ངེད་ཀྱི་སྙིང་རྗེ་མི་ཁ་ཤས་ཅིག་གིས་སྒང་ལ་ཁྱོད་རང་ཚོ་ཧ་གོ་ར། ཙག་ག་ཙིག་རྙོག་དྲ་ཆོ་མེད་སྐྱོན་འདྲ་ཆགས་དུས། དེའི་དུས་ཚོད་ངེད་ཀྱི་ཕ་ཆོས་དེ་ལ་ངས་ཚིག་སྡུག་ཅག་སྡུག་ཅག་ལབ་བྱེད་དུས་ར། དངོས་གནས་ཁོ་ར་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་ད། ད་བིའུ་སི་དང་པེ་ཤ་དང་དེ་ཚོ་ད་འདིར་ད་འདི་ད་ན་ད་ན་ཡོད་ཨ། ཡོད་མང་པོ་རེད། ད་འདི་འདྲའི་ག་ལ་ར་རྙོག་དྲ་ག་ལ། ཁྱོད་རང་གི་ཕ་ཆོས་ཀྱི་མི་གི་སྐོར་ལ་མཐོང་ཆུང་བྱེད་ར། མི་དེ་ལོ་རྒྱུས་བཤད་ནག་པོ་བཟོས་འདི་འདྲ་བྱེད་ན། ལྟ་མཁན་མང་བ་འབྱོར་གི་རེད་ར། པེ་ཤ་ཡང་མང་བ་ཡོད་ར། ད་ཀུན་སློང་དཔེ་ངན་པ་ཆགས་སོང་། ང་ཀུན་སློང་གཙང་མ་ཅིག་ཡོད་ན་ཨེ་འདྲ་བྱེད་ཀྱི་མ་ར། དུས་རྒྱུན་ནམ་རྒྱུན་ནས་བྱེད་ཀྱི་མ་ར། ཡ་རྩ་བ་ཉིད་ནས་བྱེད་ཀྱི་མ་ར། འོན་ཏེ་གི་ཨ་ནི་འདི་ནས་ང་ག་རེ་ཤེས་སོང་ལབ་ན། ཨོ་འདི་ནས་པེ་ཤ་ད་ཡག་པོ་རེད། འདི་ནས་གཉིད་ཡག་པོ་ཁུག་གི་མི་འདུག་ལབ་ཕྱིར་ར། ག་ཅི་ལབ་ན་གཉིད་ཡག་པོ་མ་ཁུག་རྒྱུ་མཚན་ག་ལབ་ན་ངེད་ཀྱིས་བྱ་བ་ངན་པ་ཅིག་བྱེད་ར། ཕ་ཆོས་མི་དེ་ལ་སྡུག་ཅག་ལབ་མ་སྐྱིད་པ་བཟོས། ཨེ་འདྲ་བྱེད་དུས་སོ་སོ་སོ་མགོ་ཚོས་དེ་གལ་ཆེན་པོ་རེད་དོ། འོན་ཏེ་གི་ད་ཀུན་སློང་ངན་པ་འདྲ་ཅིག་ཆགས་སོང་ཨ། དེའི་དུས་ཚོད་དེ་ལ། ཀུན་སློང་ངན་པ་ག་འདྲ་ཆགས་ཡོད་ལབ་ན། ཕ་ཆོས་དེ་ངས་ཏག་ཏག་བཟོས་གོ། ཕ་ཆོས་དེ་ངེད་ཀྱི་ཁར་ས། མཛེས་མདོག་བྱེད་ཀྱི་འདུག་ངེད་ཀྱིས་ཏག་ཏག་བཟོས་ཡོད་ལབ་ཅིག་ངེད་ཀྱི་ཀུན་སློང་འདི་འདྲ་འཁྱེར་བྱས་བརྙན་ཐུང་བཟོས་དུས་ར། མི་འགྲོ་ཡོད་ན་དཔེ་དགའ་བོ་བྱེད། ཨ་ནི་ཕ་ཆོས་ཕྱོགས་ཀྱི་ལོ་རྒྱུས་ཆ་ཚང་བཤད་ག་ལུས་འདུག་དཀྲུག་ཤིང་ལངས་མཁན་དེ་ཚོ་ལབ་ཀྱི་ར། ཨ་ནི་འདི་འདྲའི་གཏམ་བརྗོད་བཏང་མཁན་གྲོགས་སྐྱོད་དེ་ཚོ་གིས་ག་བ་ག་ས་འབྲེལ་བ་བྱེད་ཀྱི་འདུག་ད་འདི་འདྲ་ལ་ར། འོན་ཏེ་གི་ད་འདི་རིགས་འདི་ལ་དགའ་བ་བྱེད་ད། དངོས་གནས་ཁོ་ར་བློ་ཕམ་མེད་ཀྱི་གནས་ཚུལ་རུ་ཆགས་འདུག་ད། འོན་ཏེ་ད་འདི་འདྲ་རིགས་ད་ངས་གཙང་མ་གཙང་རྐྱང་ངེད་ཀྱིས་ད་འདི་ཕྱིར་ད་མཚམས་འཇོག་ཕྱིར་ད། ད་འདི་ཡག་པོ་མ་རེད་ཤག་ལབ་ཕྱིར་ར། ངེད་ཀྱི་བརྙན་ཐུང་འདི་ཚོ་ཡང་འཐེན་ཡོད་རེད། ད་འདི་འདྲའི་རིགས་འདི་ལ་ཡོད། བརྙན་ཐུང་འདི་ངས་བཞག་ཡོད་མ་རེད། ད་དྲ་རྒྱ་ནང་ར། བཞག་བྱས་ཆོས་མི་འདུག་སྙིང་རྗེ། ཕར་ཕྱོགས་དེ་མིང་ནག་པོ་བཟོ་གི་ཡོད་བྱས་ན། མི་གཞན་པ་གིས་ག་རེ་བྱས་ན་བྱས་ཁྱད་པར་ཡོད་མ་རེད་ད། གཙོ་བོ་དེ་ནང་པ་སངས་རྒྱས་ཆོས་དེ་ངས་དེ་དུས་མགོ་ཚོས་སོང་བ། དངོས་གནས་ཁོ་རང་རོ། གཉིད་སྐྱིད་པོ་ཤོར་གི་མི་འདུག་གཉིད་སྐྱིད་པོ་ཁ་ཅིག་ཤོར་གི་མ་རེད། ཕར་ཕྱོགས་དེ་སྙིང་རྗེ་གཉིད་སྐྱིད་པོ་ཤོར་བསྡད་ཡོད་མ་རེད་རོ། ཨ་ནི་ད་ལས་བྱེད་པ་ཆུད་མི་ཟ། ངེད་ཀྱིས་ཕར་ནག་པོ་བྱས་ན་ཚུར་སྡུག་ཅག་ཡོང་ཡ་ཡིན་རོ། ད་ག་རང་རེད་ད། འོ་དེ་ངེད་ཀྱིས་མགོ་ཚོས་རྗེས། ངེད་ཀྱིས་ཨ་ནི་འདི་ཀུན་སློང་ངན་པ་ཁྱེར་བྱས་བརྙན་ཐུང་བཟོ་ཡ་དེ་ངས་མཚམས་འཇོག་བྱས་ཚར་ངོ་མ་འགྲོ། གཙོ་བོ་དེ་སོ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 ་མནབ་སོ་མ་ཕོག་བར་དུ་སོ་སོ་མགོ་ཚོས་ཀྱི་མི་འདུག་མ་རེད། འོ་འདི་གི་གཅིག་ཞུ་འདོད་བྱུང་སོང་ར། མང་པོ་ཅིག་སྙིང་རྗེ་ཡང་ཧ་གོ་གི་མེད་ཀྱི་རེད་ཡ། ཁ་ཤས་སྙིང་རྗེ་ད་ད་ལྟ་ཆབ་སྲིད་དང་ཏིས་ཏིས་འབྲེལ་བ་འགྲོ་ཆགས་ཀྱི་འདུག་ཆབ་སྲིད་མགོ་ཚོས་མེད་ལབ་ན་ཡང་མགོ་ཚོས་ཀྱི་ཡོད་རེད། མགོ་ཚོས་ཡོད་ལབ་ན་མགོ་ཚོས་ཀྱི་ཡོད་མ་རེད། ཆབ་སྲིད་ལབ་ན་སྒང་ལ་བསྡད་མཁན་དེ་ཚོས་དྲང་པོ་བཤད་ན་ཡང་ཡག་པོ་མགོ་ཚོས་ཀྱི་ཡོད་དྲན་གྱི་མི་འདུག་ར། འདི་རྡོག་རྡོག་ཅིག་སྟོན་འགྲོ་ཡོད་མ་རེད། ཆབ་སྲིད་ལབ་ན་ར། ཁ་ཤས་ཀྱིས་ལབ་ན་ག་རེ་ལབ་ཀྱི་འདུག་ལབ་ན་སྐད་ཆ་བཤད་ཡ་འགྲོ་ར། ཁོ་ད་དེ་སློབ་སྦྱོང་ཁོ་རང་མེད་པ་ལབ་ཀྱི་འདུག་ར། ཆབ་སྲིད་ག་རེ་ཟ་སྲིད་སྐྱོང་ལབ་ཡ་གི་འདི་ཁོ་རང་ཡོད་མ་རེད་ལབ་ལ་སོགས་པ་ར། སྐད་ཆ་ཨེ་འདྲ་གོ་གི་འདུག་ར། ཨེ་འདྲ་ལབ་ན་ར། སྔོན་མ་རྒྱ་གར་རྒྱ་ནག་གི་ད་དེ་ད་ལྟ་མའོ་ཙེ་ཏུང་ར། ཁོ་ཞིང་པ་ཅིག་རེད་ད། ཁོ་ཞིང་པ་ཅིག་རེད། ཨ་ནི་འདི་ཆར་ད། རྦད་ཁོ་རང་དབང་ཐང་ཆེན་པོ་ཆགས་སོང་བ། སྐུ་མདུན་གྱིས་བཀའ་སློབ་མང་པོ་ཕེབས་རེད། ཁྱོད་རང་ཚོ་ཧ་གོ་ར། མའོ་ཙེ་ཏུང་ག་འདྲ་འདུག་ར། ཁོ་རང་མི་མང་རང་གི་བསམ་བློ་བཏང་མཁན་ར། ཡིན་ནའི་དམར་ཤོག་གི་ལྟ་བ་ཡིན་དུས་ར། ད་འདི་འགྲིག་ཡོད་མ་རེད་ད། ང་རང་ཚོ་ལུང་པ་ཟ་བྱེད་ཡོད་ར། ཨ་ནི་ད་ད་ལྟ་དུས་ཚོད་ད་རྒྱ་མི་ག་འདྲ་སྟོབས་ཤུགས་ཆེན་པོ་འདུག་འགོ་ཁྲིད་བྱེད་མཁན་སུ་རེད། མའོ་ཙེ་ཏུང་རེད། ད་མའོ་ཙེ་ཏུང་ཕ་ཡ་ད་ལྷ་ལུ་བརྩི་གི་ཡོད་རེད་ད། ཀོ་མུ་ནིསི་པར་ཊི་གི་ར་དམར་ཤོག་གི་ད་རྒྱལ་ཁབ་ཀྱི་ད་ལྷ་ལུ་བརྩི་གི་ཡོད་རེད་ད། ཨ་ནི་སྡེ་བ་ལ་ག་ལབ་པ་རེད། ད་ལྟ་སློབ་སྦྱོང་མི་འདུག་འདི་ལུང་པ་ག་འདྲ་སྐྱོང་མཁན་ཨེ་འདྲ་ལབ་པ་རེད། ད་ང་ཚོ་ཨེ་འདྲ་རེད་ད། ག་ལབ་ཀྱི་རེད། སློབ་སྦྱོང་ཡོད་ན་ད་མི་ཁ་ཤས་ལྟ་བ་གི་ཁ་རེད། ཁ་ཤས་ལབ་ན་ཆོས་སྒང་ལ་མཁས་པ་ཡོད་ན་འདི་འདྲ་འདི་འདྲ་བྱེད་ཀྱི་རེད། ཅིག་ཅིག་ཡ། མི་ཚང་མ་སོ་སོ་ད་འདིར་ད་བསམ་ཚུལ་ད་མི་མང་པོ་གིས་ག་རེ་ལབ་ཀྱི་འདུག་འདི་ལ་ཡིད་ཆེས་ཀྱི་རེད་ད། རང་བཞིན་གྱི་རོ། ཨེ་འདྲ་བྱེད་ཀྱི་རོ། ཁག་ཡོད་མ་རེད་ད། དཔེར་ན་ཆ་བཞག་ན་ད་ལྟ་འདི་ཨལ་བར་ཊི་ཨིན་སི་ཊན་དང་འདི་ཚོ་རོ། ད་ཚན་རིག་པ་སྐད་གྲགས་སོགས་འདི་ཚོ་མི་མང་པོ་གིས་ཧ་ཅང་རུ་སྨྱོན་པ་རེད་ལབ་པ་རེད། རྗེས་ལ་དེ་དུས་སྨྱོན་པ་སུ་བྱས། སྨྱོན་པ་ལབ་མ་རེད་ད། ལྐུགས་པ་སུ་བྱས་ད། འོ་འདིར་ད། ཨལ་བར་ཊི་ཨིན་སི་ཊན་རུ་མཁས་དྲགས་ད་ལྟ་བ་ལོགས་ཀ་རེད། བསམ་ཚུལ་མི་མང་མོས་དང་མ་མཐུན་པ་ཡ་ཨེ་འདྲ་ཡོད་རེད་ད། གང་ཟག་རོ། ཨ་ནི་མི་མང་མོས་ག་ལབ་རེད། ཁོ་རང་ཚོ་ད་བསམ་བློ་ཞིབ་ཞིབ་མེད་དུས་རོ། ཁོ་རང་ཚོ་ག་རེ་ཁོ་རང་ཚོ་ལ་ག་རེ་བདེ་བ་འདུག་ཨ་ནི་ག་རེ་མཐོང་གི་འདུག་ག་རེ་གོ་རྒྱུ་འདི་རོ། ད་ག་རང་བདེན་པ་ཡིན་པ་ཁྱབ་དགོས་ཡ་འགྲོ་ཨེ་འདྲ་འགྲོ་བཟོ་གི་རེད་ད། མི་མང་མོས་ལབ་ན་ལབ་ཀྱི་རེད་ད། སྤྱི་བཏང་འགྲོ་ག་བ་ཡིན་ན་ད་ལོ་རྒྱུས་ད་ག་བ་ལྟ་ནས་རོ། འོན་ཏེ་ཁག་ཡོད་མ་རེད་ད་སྙིང་རྗེ། ཐ་མ་ངས་ལབ་དང་སངས་རྒྱས་དུས་ཨོ་ཁྱོད་ཁོ་སངས་རྒྱས་ས་ལས་བྱོས། ཨེ་འགྲོ་ཆགས་ཁོ་རེད་ད། འོན་ཏེ་ངས་ལབ་དང་མི་སུ་གང་ཅིག་ལ་ད་འཇའ་ཆི་ཆི་ཆོ་མི་འདུག་ལས་བྱོས། འོན་ཏེ་རེད་ད་ངའི་སྐད་ཆ་འདི་ཡ། ངའི་སྐད་ཆ་ད་གཙོ་བོ་འདི་ཨེ་འདྲ་ཞུ་འདོད་བྱུང་སོང་ད་སྙིང་རྗེ། མང་པོ་ཅིག་གི་སྙིང་རྗེ། ངེད་ཀྱི་སྐད་ཆ་བཤད་དགོས་ད་འདི་ཚོ་ལ་ཡང་ཁ་ཤས་ཀྱིས་ཡང་བསམ་གྱི་ཡོད་འགྲོ་ར། བུ་ཡོད་རབས་ལ་ན་ག་རེ་ཟ། ཕ་ནས་ཡང་པེ་ཤ་འགྲོ་རག་ཡོད་ན་རོ། དེང་སང་སྤྱི་ཚོགས་འདིར་ད་མི་བསམ་བློ་གང་བྱུང་མང་བྱུང་ཡོད་དུས་དམིགས་བསལ་གྱི་སྡུག་ཕྱོགས་ལ་མང་བ་འགྲོ་གི་ཡོད་དུས་དེ་འདྲའི་དྲན་མ་སྲིད་པ་རོ། ཡོང་སྲིད་པ་རོ། དེ་འདྲའི་དྲན་སྲིད་པ་རོ་ད་མ་རེད། ཨ་ནི། འོན་ཏེ་ད་ངེད་ཀྱིས་གསལ་བཤད་འགྲོ་ཅིག་བྱེད་ཀྱི་ཡོད་རོ། ཨ་ནི། མང་པོ་ཅིག་སྙིང་རྗེ་ད་སེམས་པ་འགྲོ་སྐྱོ་འདོད་ཟེར་ད། ང་སྐད་ཆ་བཤད་དགོས་རོ་ཚང་མ་ལེགས་འདུག་ད་བུ་ཡ་རབས་ཆབ་སྲིད་སྒང་ལ། སྐད་ཆ་མ་བཤད་ན་དེ་ཟེག་པོ་འདུག་ཨ་འགྲོ་ལེགས་འདུག་ད་ལས་ག་ལབ་དགོས་རེད། ང་མགོ་ཚོས་འདུག་གཙང་མ་གཙང་རྐྱང་མགོ་ཚོས་འདུག་ངེད་ཀྱིས་སྐྱག་སྐད་བྱས་ནས་ཁོང་ཚོར་ལབ་ཀྱི་ཡོད། ང་རང་གི་བསམ་ཚུལ་རེད། ཨ་ནི་ང་རང་བཤད་མ་ཆོག་ལབ་ན་ང་ལ་ཁྱོད་རང་ཚོ་གི་ཁ་བཀག་བཀག་འགྲོ་ལས། ཁ་བཀག་བཀག་ལབ་ན་ཨེ་འདྲ་མ་རེད་ད་སྙིང་རྗེ། ཡང་ཁ་བཀག་བཀག་ལས་འགྲོ་ལོ་རེད། ཡང་དེ་གནོན་ཤུགས་ཞེ་ན་ཚ་ཏོག་ད་ཨེ་འདྲ་མ་རེད་ད་སྙིང་རྗེ། བརྩེ་བ་ང་ལ་འོར་ཚང་མ་ཡོད་ཨ། འོན་ཏེ་ལབ་དུས་རོ་ཨ་ནི་ཁྱོད་རང་ཚོ་ཨེ་འདྲ་བྱས་ན་སེམས་པ་སྐྱོ་ཡོང་ས་རེད་ལབ་ཡོད། ཡ་ཁོ་ཚོ་ལ་སྐྱག་སྐད་བྱེད་ར། ཡ་ཁོ་ཚོ་ཁ་བཙུམ་བསྡད་དུ་སྙིང་རྗེ། ཨེ་འདྲ་འགྲོ་ཞིག་ད། ད་འདི་སྙིང་རྗེ་ད་ག་བ་ག་ས་ནས་ད་མི་གི་ད་མི་ཚེ་འདི་ད་ག་རང་ད། མི་གིས་ག་རེ་ལབ་ཀྱི་ཡོད་ན་མི་གིས་ག་རེ་ལབ་ཀྱི་ཡོད་ན་ལབ་བྱེད་ཡ། ཨ་ནི་བསྡད་མཁན་ཤ་སྟག་རེད་ད། ད་དེ་འདྲ་འགྲོ་རྒྱུ་ཆགས་བསྡད་ཡོད་རེད་ད། རོ། མཐའ་མ་དེ་ངས་ལབ་ཀྱི་ཡོད་རོ། ཚང་མ་དེ་ད་སོ་སོ་ཀུན་སློང་ཡག་པོ་འཁྱེར། མི་ལ་གནོད་པ་མ་བྱེད་ཀྱི་ད་འབད་བརྩོན་བྱེད་ཐུབ་ན་ཡག་པོ་རེད་རོ། གཅིག་འདི་ཞུ་འདོད་བྱུང་སོང་ད། ད་ལྟ་ག་རེ་ཟ་ཡང་བརྙན་ཐུང་བཟོ་མཁན་ཆབ་སྲིད་སྒང་ལ་སྐད་ཆ་བཤད་མཁན་ཡོད། དབུས་གཙང་ཀླད་སྟོང་དབུས་གཙང་ཀླད་སྟོང་ལབ་མཁན་མང་པོ་ཕེབས་འདུག་རོ། ད་སྐུ་མཁྱེན་ཡ་འདི་འདྲ་ཏོག་ཙམ་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་རོ། དབུས་གཙང་ཀླད་སྟོང་ལབ་ན་ང་མོས་མཐུན་ཡང་མེད་དྲང་པོ་ཞུ། དབུས་གཙང་མི་གཅིག་ལ་གཅིག་གྲུང་བ་གཅིག་ལ་གཅིག་མཁས་པ་ཨེ་འདྲ་རྐྱང་རྐྱང་རེད་རོ། ཨ་ནི་དབུས་གཙང་ཁམས་པ་ལབ་བྱེད་རོ། ཨེ་འདྲ་ལབ་བྱེད་སྐུ་མཁྱེན་འདི་སྤྱི་ཚོགས་མ་དཀྲུག་རོགས་བྱེད་རོ། ང་ག་བ་འགྲོ་ནས་རོ། ང་ཨ་མདོ་ས་ཆ་ལ་འགྲོ་ན་ར། ཨ་མདོ་མི་ཡོད་ས་འགྲོ་ན་ར། ཁོ་རང་ཚོ་བོད་པ་ཡིན་པ་སྤོབས་པ་འདུག་ང་ཁམས་པ་ཡོད་ས་འགྲོ་ས་ས་ཆ་ལ་འགྲོ་བ་རེད་བྱས་ན་ར། བོད་པ་ཡིན་པ་སྤོབས་པ་འདུག་ད་ག་ནང་བཞིན་ང་དབུས་གཙང་ད་བན་དར་གཞིས་ཆགས་འགྲོ་ན་ཚང་མ་མང་ཆེ་དབུས་གཙང་འགྲོ་རེད་ད། ཚང་མ་བོད་པ་ཡིན་པ་སྤོབས་པ་ཡོད་རེད་མ་གཞི། དེ་མིན་ཁྱོད་ཁམས་པ། ཁམས་པ་མི་འདི་འདྲ་འདུག་དབུས་གཙང་མི་འདི་འདྲ་འདུག་ལབ་མཁན་ངེད་ཀྱིས་མཐོང་མ་སོང་ལབ་ན་འགྲིག་གི་རེད་ད། འོ་འདི་གི་སྐུ་མཁྱེན་དྲ་རྒྱ་ནང་སུས་སྐད་ཆ་བཤད་ཀྱི་ཡོད་ན་ད་ཁྱོད་རང་ཚོ་ལ་ད། འདི་ལྟ་མཁན་མང་པོ་རྗེས་འཇུག་པ་མང་པོ་ཡོད་རེད་ད། ཨ་ནི་ཁོ་ཚོ་ཡིད་ཆེས་འགྲོ་གི་རེད་ད། ཨ་ནི་ཁྱོད་རང་ཚོ་ལབ་མཁན་དེ་ཚོ་ཡང་སོ་སོ་དབུས་གཙང་ཡིན་གྱི་ཡིན་གྱི་དབུས་གཙང་ཀླད་སྟོང་ལབ་ན་དངོས་གནས་ཁོ་ར་འདི་ང་འཇོག་ཚོ་མཐོང་གི་འདུག་དྲང་པོ་ཤོད་ར། དབུས་གཙང་ལ་སོ་སོ་ནང་མི་ལ་ཁ་བཏང་བསྡད་ཀྱི་འདུག་ཨེ་འདྲ་འདྲ་ཅིག་ངས་མཐོང་གི་འདུག་ད། ནང་མི་གི་ནང་ལོགས་ནས་ད་རྦད་ཁོ་ར་ཕ་མ་གཅིག་གི་ཡོད། ཕ་མ་གཅིག་གི་སྤུན་ཀྱག་ལ་ཁ་བཏང་བསྡད་ཀྱི་འདུག་མཐོང་གི་འདུག་དེ་འདྲ་རིགས་དེ་མཐོང་དུས་ཡང་ལེན་པོ་མི་འདུག་ར། ད་ག་ནང་བཞིན་ཨ་ནི་བསྔགས་བརྗོད་བྱེད་མཁན་དང་དེ་ཚོ་ཡང་ཁོ་རང་ཚོ་དབུས་གཙང་ཡིན་མདོག་མདོག་འདྲ་བྱེད་ཀྱི་འདུག་ར། ད་དེ་དངོས་གནས་ཁོ་རང་གི་ལབ་རྒྱུ་འགྲོ་ཡ་ཨེ་འདྲ་འདྲ་ཅིག་མཐོང་གི་འདུག་ད་ཡ། མཐོང་དུས་ཙམ་པ་ལ། ཀླད་སྟོང་ལབ་ཀྱི་འདུག་ཕ་ཆོས་བ་ནས་ཀླད་སྟོང་ཡིན་ལབ་ཀྱི་འདུག་ར་ངོས་ལེན་བྱེད་ཀྱི་འདུག་ཨ་ནི། ད་ང་འགྲོ་ན་དཔེ་འདི་མཐོང་གི་འདུག་ག་ལབ་རེད་ད། ཆོ་མེད་འགྲོ་མཐོང་གི་འདུག་ར་དྲང་པོ་ཤོད་ར། དབུས་གཙང་ཀླད་སྟོང་ལབ་དེ་ང་ངོས་ལེན་མེད། ཨ་ནི་དེ་མིན་ད་ཁྱོད་རང་ཚོ་ད། ངོས་ལེན་བྱེད་ན་འགྲིག་གི་རེད་ད། དབུས་གཙང་ཀླད་སྟོང་རེད་ལབ་བྱས་ང་འགྲོ་ཡོད་ན་དབུས་གཙང་མི་སྤྱང་པོ་བྱེད་ར། དབུས་གཙང་ཆོས་ཀྱི་ཆོལ་ཁ་ར། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ལབ་བྱེད་ར། ཨ་ནི་ཆོས་ཀྱི་ཆོལ་ཁ་ལབ་ཟེར་ན། ཨ་ནི་ཀླད་སྟོང་ཅིག་ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་མ་རེད་བ། འོ་འདི་ཆོ་མེད་བྱེད་ར། ཨ་འདི་དབྱེ་བ་མ་ཕྱེ་རོགས་བྱེད་ར། ཨ་ནི་འདི་མ་བྱེད་རོགས་བྱེད་ག་ལེ་རེད། དབུས་གཙང་གི་མི་ལ་ཡ་ཌིས་ཀ་རེཇ་མ་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་ར། ཆོལ་ཁ་སུ་འདྲ་བྱས་ན་ཌིས་ཀ་རེཇ་མ་བྱེད་རོགས་བྱེད་ར། ཚང་མ་གཅིག་ལ་གཅིག་སོ་སོ་ས་ཆ་ལ་གཅིག་ལ་གཅིག་ཡག་ག་རྐྱང་རྐྱང་རེད་ད། གང་ལྟར་མ་ད། བོ་ཊམ་ལའིན་འདི་ག་རེ་ལབ་ན། ང་ཚོ་བོད་པ་ཅིག་རེད་ད། ཨ་ནི་དབུས་གཙང་མདོ་སྟོད་མདོ་སྨད་ལབ་ཅིག་ར་འདི་མ་བསྡད་རོགས་བྱེད་ལས། Wake up, man. ཨ་ནི་ཚང་མ་གཉིད་སད་རོགས། ཨ་ནི་གཙོ་བོ་དེ་མི་བཟང་པོ་བྱེད་རོགས། སྐུ་མདུན་གྱི་རྗེས་འཇུག་པ་དངོས་གནས་ཡིན་ན་རོགས། མི་བཟང་པོ་བྱེད། མི་གཞན་པ་ལ་གནོད་མ་སྐྱེལ། ཕན་མ་ཐོགས་ན་གནོད་མ་སྐྱེལ་རོགས། ད་ག་ཙམ་ཡིན་རོགས། ཨ་ནི་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་བཏང་བཏང་སྤྱི་ཚོགས་དཀྲུག་མ་བསྡད་ད། ག་ཚོད་བར་དུ་དཀྲུག་བསྡད། སྤྱི་ཚོགས་ག་ཚོད་མང་དཀྲུག་ན་ཁྱོད་རང་ཚོ་གཉིད་ཡག་པོ་ཤོར་གྱི་མ་རེད་ད་གྲོགས་པོ་ཚོ། མགོ་ཚོས་ཀྱི་འདུག་ལས་ཀ་ངན་པ་བྱེད་ན་གཉིད་ཡག་པོ་ཤོར་གྱི་མ་རེད། ངེད་ཀྱིས་ང་རང་གིས་ད་དེ་འདྲ་ལོ་རྒྱུས་རུ་བཤད་ཡོད་རོགས། ཁྱོད་རང་ཚོ་འདི་ནས་ལེན་ཐུབ་ན་ཁེ་བཟང་རེད་རོགས། ལེན་མ་ཐུབ་ན་ནི་སོ་སོ་མི་ཚེ་འདི་སོ་སོས་སྐྱེལ་རྒྱུ་རེད་ད། མཆན་དང་འདི་ནས་ཡག་པོ་སྐྱོད་ཅིག་ཁྱོད་རང་མི་ཚེ་སྐྱེལ་ག་ལེན་གྱི་མ་རེད་ད། འོན་ཏེ་མཁྱེན་པ་བྱེད། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།